ད་ལོ་ནོ་བེལ་ཞི་བདེ་གི་གཟེངས་རྟགས་དེ་རྒྱལ་ཚོགས་ཀྱི་བཟའ་འབྲུ་གི་ལས་འཆར་སྡེ་ཚན་ལ་ཐོབ་པ། བོད་ནང་གི་བོད་མི་གཉིས་སྐད་འཕྲིན་བེད་སྤྱོད་བྱས་པར་བརྟེན་ནས་འཛིན་བཟུང་བྱས་པ། བོད་ནང་དམར་ཤོག་ཚོགས་པ་གི་ཚོགས་མི་ཇེ་མང་དུ་གཏོང་བཞིན་ཡོད་པ། དེ་རིང་ནི་བོད་རྒྱལ་ལོ་2147ལོ་བོད་ཟླ་8པ་གི་ཚེས་26དང་སྤྱི་ལོ་2020ལོ་སྤྱི་ཟླ་10པ་གི་ཚེས་13རེས་གཟའ་མིག་དམར་ཉིན་རེད། ང་ཚོ་བརྙན་འཕྲིན་ལས་རིམ་དེ་མུ་མཐུད་ངས་རང་ཆེན་ནས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། 2020ལོ་ནོ་བེལ་ཞི་བདེ་གི་གཟེངས་རྟགས་འདི་བཞིན་རྒྱལ་ཚོགས་ཀྱི་བཟའ་འབྲུ་གི་ལས་འཆར་སྡེ་ཚན་ལ་ཐོབ་འདུག་པས། འབྲེལ་ཡོད་གཟེངས་རྟགས་ཐོབ་མཁན་གྱི་སྡེ་ཚན་འདི་གི་ཨ་རིའི་ཡན་ལག་ལས་ཁུངས་ཀྱི་མཐའ་འཇུག་འགན་འཛིན་གྱིས་གཟེངས་རྟགས་ཐོབ་པ་འདིས་ཁོང་ཚོ་གི་ལས་དོན་ཚགས་ཚུད་དུ་གཏོང་རྒྱུ་ལ་ཕན་རླབས་ཡོང་རྒྱུ་ཡིན་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་བཀྲ་ཤིས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། The Nobel Peace Prize for 2020 to the World Food Programme. ཕྱི་ལོ་2020ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་འབྲུའི་ལས་འཆར་སྡེ་ཚན་ལ་གནང་རྒྱུ་ཡིན་པ་ཕྱི་ཟླ་10པའི་ཚེས་9ཉིན་གསལ་བསྒྲགས་གནང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ནས་སྡེ་ཚན་དེའི་ལས་ཁུངས་སུ་འབྲེལ་བ་ཞུས་པར། ཨ་རིའི་ཡན་ལག་གི་འཐབ་ཇུས་འགན་འཛིན་ཌེ་བིད་ཨོ་སི་ཊིན་ལགས་ཀྱིས། འདི་ནི་སྡེ་ཚན་འདིའི་ཁྱབ་ཁོངས་འཛམ་གླིང་གང་སར་ཡོད་པའི་ལས་བྱེད་18000གི་ལས་དོན་ལ་ངོས་འཛིན་ཐོབ་པ་དང་། ཞལ་འདེབས་མཐུན་འགྱུར་གནང་མཁན་རྒྱལ་ཁབ་ཁག་གི་གཞུང་སྒེར་ཚོགས་པ་བཅས་ཚང་མས་རོགས་སྐྱོར་ལ་བརྟེན་ནས་བྱུང་བ་ཡིན་པ་གསུངས་བྱུང་། Well, you know, the Nobel Peace Committee, it is held in high regard the world over. ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་ཆུང་འདི་ནི་འཛམ་གླིང་ནང་ཆེ་མཐོང་ཧ་ཅང་ཆེན་པོ་ཡོད་པའི་སྒྲིག་འཛུགས་གནད་འགག་ཅན་ཞིག་ཡིན་པས། འཛམ་གླིང་ནང་ཏོག་དབྱིབས་ནད་ཡམས་དང་དམག་འཁྲུག་གནམ་གཤིས་འགྱུར་ལྡོག་གི་རྩོད་རྙོག་ཆེ་བའི་དུས་རབས་འདིར་བཀྲེས་སྐོམ་གྱི་དཀའ་ངལ་ཇེ་ཆེར་འགྲོ་བའི་དུས་སུ། འདི་འདྲའི་ངེས་གཏན་གྱི་ངོས་འཛིན་ཐོབ་པ་འདི་ཆེ་བསྟོད་ཀྱི་རང་བཞིན་ཞིག་ཡིན་པ་དང་། འཛམ་གླིང་མི་མང་གི་དོ་སྣང་བྱ་ཡུལ་གྱི་གསལ་ཁ་འདོན་པ་རེད་ཅེས་ཨ་རིའི་ཡན་ལག་གི་འཐབ་ཇུས་འགན་འཛིན་ཌེ་བིད་ཨོ་སི་ཊིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་ཚོགས་ཀྱི་བཟའ་འབྲུའི་ལས་འཆར་འདི་བཞིན་1961ལོར་ཐོག་མར་དབུ་བརྙེས་ནས། ད་བར་འདས་པའི་ལོ་ངོ་50ལྷག་གི་རིང་ལ་འཛམ་གླིང་ནང་བཀྲེས་སྐོམ་གྱི་དཀའ་ངལ་ཇེ་ཉུང་དུ་ཕྱིན་ཡོད་ཀྱང་། འདས་པའི་ལོ་ཤས་ནང་དུ་བཀྲེས་སྐོམ་གྱི་དཀའ་ངལ་ཡོད་པའི་གྲངས་འབོར་འཕར་བ་ནི་དོ་སྣང་བྱེད་གཞིར་གྱུར་ཡོད་པ་རེད་ལ། ད་རེས་གཟེངས་རྟགས་འདི་བཞིན་དམག་འཁྲུག་དང་ནད་ཡམས། རང་བྱུང་གི་གོད་ཆག་འབྱུང་ཡུལ་བཅས་སུ། བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བཞིན་པའི་མི་གྲངས་དུང་ཕྱུར་1ལྷག་ལ་བཟའ་བཅའ་མཁོ་སྤྲོད་དང་འདུ་འགོད་ཐབས་ཤེས་བྱས་པའི་མཛད་རྗེས་ལ་ངོས་འཛིན་བྱས་པ་ཡིན་པ་གཟེངས་རྟགས་ཚོགས་ཆུང་གི་གསལ་བསྒྲགས་ནང་བཀོད་ཡོད་པ་རེད། Hopefully be a call to action for the billionaires to step up. Hopefully. འཛམ་གླིང་བཟའ་འབྲུའི་ལས་འཆར་སྤྱི་ཁྱབ་འགན་འཛིན་ཌེ་བིད་བེ་སི་ལི་ལགས་ཀྱིས་ད་རེས་གཟེངས་རྟགས་འདི་ཡིས་འཛམ་གླིང་ནང་བཟའ་འབྲུ་མ་ཐོབ་པར་བཀྲེས་སྐོམ་གྱིས་འདས་གྲོངས་འགྲོ་བཞིན་པའི་སྡུག་བསྔལ་སེལ་ཐབས་སུ། ལས་འགུལ་ཤུགས་ཆེ་རུ་གཏོང་བར་མང་ཚོགས་ལ་སྐུལ་མ་བྱེད་གཞིར་འགྱུར་བའི་རེ་བ་ཡོད་པ་དང་། ལྷག་པར་འཛམ་གླིང་ནང་ཆེས་འབྱོར་ལྡན་དངུལ་སྒོར་ཐེར་འབུམ་མང་པོ་ཡོད་པ་ཚོས་ལས་དོན་འདིའི་ཐོག་ལ་གོམ་སྟབས་སྤོས་ནས། དམག་འཐབ་དང་རྩོད་རྙོག་ཅན་གྱི་ས་ཁུལ་ནང་དམག་འཐབ་མཇུག་བསྡུ་བར་རོགས་སྐྱོར་བྱེད་པའི་རེ་བ་ཡོད་པ་གསུངས་ཡོད་པ་རེད། But, you know, our largest donor is the United States government. སྡེ་ཚན་འདིའི་ཨ་རིའི་ཡན་ལག་གི་འཐབ་ཇུས་འགན་འཛིན་ཌེ་བིད་ཨོ་སི་ཊིན་ལགས་ཀྱིས་གསུངས་ན། སྒྲིག་འཛུགས་འདི་ཡི་དངུལ་རྩིས་ཆ་ཚང་ཚོགས་པ་འདི་ཉིད་རང་དགར་ཐབས་ཤེས་བྱེད་དགོས་ཀྱི་ཡོད་ཅིང་། འདི་ལོའི་སྔོན་རྩིས་ཁོངས་སུ་40%ལྷག་ཨ་མི་རི་ཀས་གནང་བ་དང་། འདིའི་ཁོངས་སུ་ཡུ་རོབ་མཐུན་ཚོགས་ནས་འཇར་མ་ནི་དང་དབྱིན་ཡུལ། དེ་བཞིན་ཨེ་ཤེ་ཡ་ནས་ཉི་ཧོང་དང་ལྷོ་ཀོ་རི་ཡ། རྒྱ་ནག་བཅས་ཡོད་པས། རྒྱལ་ཁབ་འདི་དག་གི་གཞུང་དང་ཁྲལ་སྤྲོད་མཁན་གྱི་མི་མང་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ཞེས་གསུང་གི་འདུག་ནོ་བེལ་ཞི་བདེའི་གཟེངས་རྟགས་ནི་ལོ་ལྟར་འཛམ་གླིང་ནང་དུ་ཞི་བདེའི་ལས་དོན་ཐད་བྱས་རྗེས་རླབས་ཆེན་འཇོག་མཁན་གྱི་མི་སྒེར་དང་སྒྲིག་འཛུགས་སོགས་ལ་འབུལ་སྲོལ་ཡོད་ཅིང་། 1989ལོའི་གཟེངས་རྟགས་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2020ལོར་ནོ་བེལ་ཞི་བདེ་གི་གཟེངས་རྟགས་ཐོབ་པའི་རྒྱལ་ཚོགས་ཀྱི་བཟའ་འབྲུ་གི་ལས་འཆར་སྡེ་ཚན་གྱི་གཙོ་འཛིན་ཌེ་བིད་བེ་སི་ལི་ལགས་ཀྱི་མཚན་ཐོག་ལ་བཀྲ་ཤིས་བདེ་ལེགས་ཞུས་པའི་གསུང་འཕྲིན་ཞིག་བསྩལ་གནང་མཛད་པའི་ནང་། དེ་ནི་ལྷན་ཚོགས་དེས་འཛམ་གླིང་ནང་བཀྲེས་ལྟོགས་ཀྱི་གྲངས་འབོར་བཅོས་སྒྲིག་གི་སླད་དུ་ཐུགས་འགན་ཆེན་པོ་བཞེས་བཞིན་པ་ལ་ངོས་འཛིན་གནང་སྟེ་གཟེངས་རྟགས་དེ་ཕུལ་བ་ཡིན་སྐོར་གསུངས་འདུག ༸གོང་ས་མཆོག་གིས་ལྷན་ཚོགས་དེའི་འཕྲུལ་ཚན་དང་འཚམ་པའི་རྐྱེན་ངན་སོགས་ལ་བརྟེན་ནས་བརྩམས་པའི་འཛམ་གླིང་ནང་གི་དབུལ་ཕོངས་དང་བཀྲེས་ལྟོགས། ཟས་བཅད་མ་འདང་བའི་དཀའ་ངལ་ཁག་སེལ་ཐབས་ཆེད་ལས་དོན་སྤེལ་གྱི་ཡོད་སྟབས། རྒྱལ་ཚོགས་ཀྱི་བཟའ་འབྲུ་གི་སྡེ་ཚན་གྱིས་དཀའ་ངལ་འཕྲད་སླ་བ་གི་མི་མང་ཉམ་ཆག་དང་དགོས་ངེས་སྤྱི་ཚོགས་ལ་རོགས་སྐྱོར་གནང་ནས། བར་ཆད་འུ་ཐུག་དང་རེ་བ་སྟོང་ཟད་དུ་ཕྱིན་པའི་མི་མང་ཉམ་ཐག་རྣམས་ལ་ཞི་བདེ་དང་སྤྲོ་བ་སྤྲད་ཀྱི་ཡོད་སྐོར་གསུངས་འདུག། གོང་ས་མཆོག་གིས་མུ་མཐུད་དུ། ནོ་བེལ་ཞི་བདེ་གི་གཟེངས་རྟགས་ཚོགས་ཆུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་འབྲུ་གི་རོགས་སྐྱོར་གནང་མཁན་སྡེ་ཚན་ལ་ད་རེས་ཆེ་བསྟོད་ཞུས་པ་དེས་འབྱོར་ལྡན་དང་དབུལ་ཕོངས་ཀྱི་བར་ཁྱད་ཆེར་འགྲོ་བཞིན་པ་དེ་ཆུང་དུ་གཏོང་རྒྱུ་གི་འགན་ང་ཚོ་ཚང་མ་ཡོད་པ་ཡང་དྲན་གསོ་གཏོང་གི་ཡོད་ཅེས་གསུངས་པ་དང་སྦྲགས། མགོན་པོ་གང་ཉིད་འགྲོ་བ་མི་རིགས་གཅིག་གྱུར་ཡིན་པ་ཡིད་ཆེས་མཛད་མཁན་ཞིག་ཡིན་སྟབས། འདི་ལོ་ནོ་བེལ་ཞི་བདེ་གི་གཟེངས་རྟགས་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་འབྲུ་གི་ལས་འཆར་ལ་གནང་བ་དེ་གིས་འཛམ་གླིང་གི་ས་གནས་གང་དུ་ཡང་མི་སུ་ཞིག་ཀྱང་བཀྲེས་ལྟོགས་ཀྱིས་འཆི་རུ་འཇུག་རྒྱུ་མིན་པར་མི་མང་གི་འབད་བརྩོན་བྱེད་ཤུགས་ཆེ་རུ་གཏོང་རྒྱུ་གི་སེམས་འགུལ་ཐེབས་ཀྱི་ཡིན་སྐོར་གསུངས་འདུག། སྤྱི་ཟླ་10་པ་གི་ཚེས་10་ཉིན་མོ་འདི་ནི་འཛམ་གླིང་སེམས་ཁམས་འཕྲོད་བསྟེན་གྱི་ཉིན་མོ་འཁེལ་བ་དང་བསྟུན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སེམས་ཁམས་འཕྲོད་བསྟེན་ཉིན་མོ་བཀའ་སློབ་སྩལ་གནང་བ་གསན་གཟིགས་གནང་རོགས་ཞུ། ང་རང་ཚོ་ཚང་མ་ལོ། ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དུད་འགྲོ་ཚུན་ཆད་འབུ་སྲིན་ཚུན་ཆད་ལོ་གཅིག་པ་རེད། ད་ང་རང་ཚོ་མི་ལ་ཡ་ཨ་ནི་མིའི་རྣམ་དཔྱོད་ཀྱི་བསམ་བློ་བྱས་པ་ཡིན་དུས་ཙང་ནས་ཡང་དེ་གི་སེམས་ལ་ཞི་བདེ་ཡོང་ཡག་དང་སེམས་ཀྱི་བདེ་སྐྱིད་ཡོང་ཡག་གི་པའི་ཆ་རྐྱེན་གཙོ་བོ་ཆགས་བསྡད་ཡོད་རེད། ཡང་དེ་དང་ཆབས་ཅིག་རེ་དོགས་མང་པོ་ཅིག་ཡོང་བསྡད་ཡག་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་མཐར་གཏུགས་ན་གང་ལྟར་སེམས་ཀྱི་ཞི་བདེ་ཟེར་ཡག་དེ་ཞེ་དྲག་གལ་ཆེན་པོ་རེད་ཤག། ཅིག་སེམས་ལ་ཡ་གཙོ་བོ་ཡིད་ལུས་སྒང་ནས་ཅིག་སེམས་ཕར་ཅིག་ཞི་བདེ་བྱས་ནས་འདུག་བསྡད་ཐུབ་ཡག་ཅིག་ཡོད་པ་ཡིན་ན། ཨེ་ནི་སྒོ་ལྔའི་དབང་པོའི་ཤེས་པའི་ནང་ལ་ཡ་ཅིག་འདྲ་མི་འདྲ་འདྲ་ཅིག་ཨེ་ནི་ལུས་ཀྱི་ན་ཚ་ཡིན་ནའི་ཁོ་ཨེ་ནི་ལུས་ཤེས་ཀྱི་ད་ཉམས་སུ་མྱོང་ཡག་དེ་ཚོ་འདྲ་དེ་ཡང་ཁོ་ཕར་ཡིད་ཀྱི་ཡིད་ལུས་བདེ་བས་དེའི་དེ་ཕར་ཟིལ་གྱིས་མནན་ཐུབ་ཡག་ཅིག་ད་ཏན་ཏན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི་ལྷག་པར་དུ་ཡ་ཅིག་ཨེ་ནི་བདག་གཞན་མཉམ་བརྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཞིག་པ་ཡིན་ན་སྡུག་བསྔལ་དང་ལེན་བྱེད་ཡག་དེ་འདྲ་ད་ཡོང་གི་ཡོད་རེད། རྐྱེན་ངན་ཨེ་ནི་དགེ་བའི་གྲོགས་སུ་འགྱུར་ཡག་དེ་འདྲ་ཁོ་ཡོང་ཡག་ཡོད་རེད། ས་དེ་འདྲ་ཡིན་དུས་ད་གཙོ་བོ་ང་ཚོ་སེམས་ཀྱི་ད་ཞི་བདེ་ཡོང་ཡག་ཅིག་དང་། སེམས་ཀྱི་ཞི་བདེ་ཡོང་ཡག་ཨེ་ནི་མིའི་རྣམ་དཔྱོད་དེ་བེད་སྤྱོད་བྱས་ནས་ཞི་བདེ་ཡོང་ཡག་ཅིག་ཨེ་ད་དེ་རིང་ཁ་སང་ཅིག་ནད་ཡམས་ད་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་སེ་ཡོང་བསྡད་ཀྱི་ཡོད་རེད། ད་འདི་ཡི་འདི་ཨེ་ནི་ཅིག་བྱུང་ཚར་འདི་འདི་ད་སོ་སོ་ལས་ལྡོག་མེད་རེད། ཨེ་ནི་སོ་སོ་ད་ལས་ཀྱི་དབང་གིས་འདི་ཡོང་བསྡད་པ་ཅིག་གི་ད་སངས་རྒྱས་པའི་ཆོས་པའི་ཐོག་ནས་བཤད་པ་ཡིན་ན་འདི་འདྲ་ཆགས་ཀྱི་ཡོད་རེད། ད་མ་འོངས་པ་ལ་འདི་མ་ཡོང་ཡག་གི་སྔོན་འགོག་བྱེད་ཡག་འདི་ཡང་ཁོ་ཐབས་ཤེས་ཡོང་གི་རེད་ལ། ད་མང་པོ་ཅིག་གིས་འདི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ས་ད་ནད་ཡམས་འདི་འགོག་ཡག་གི་དོན་དག་ལ་ཅིག་གི་སྨན་པ་དང་ཚན་རིག་པ་དང་ཨེ་ནི་ནད་གཡོག་དང་དེ་འདྲ་མང་པོ་ཅིག་གིས་ད་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། ད་དུང་ཅིག་ཚང་མས་སེམས་ཤུགས་བསྐྱེད་ནས་ད་འདི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་གཞན་ཕན་གྱི་བྱ་བ་ཡིན་བསམ་པའི་ཐོག་ནས་ཨེ་ནི་སྔར་བཞིན་དུ་ཚང་མས་ཨེ་ནི་ཧུར་བསྐྱེད་གནང་རོགས་གནང་ཞེས་ཞུ་གི་ཡིན། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་རེད། བྱང་ཆུབ་སེམས་སྒོམ་མཁན་ཞིག་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་གཞན་ཕན་གྱི་བྱ་བ་སྒྲུབ་བཞིན་པ་དེ་ངས་རྗེས་སུ་ཡི་རང་དང་ཨེ་ནི་བསྔོ་བ་སྨོན་ལམ་རྒྱུན་དུ་བྱེད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་དང་ཡང་ཅིག་སྨོན་ལམ་རྒྱབ་ཅིག་གཟུངས་སྔགས་དེ་འདྲ་བགྲངས་ནས་ཨེ་ནི་འཛམ་བུ་གླིང་འདི་སྒང་གི་ནད་ཡམས་འདི་ཡི་དེ་ད་སྤྱིར་འཛམ་བུ་གླིང་ཡང་སྒོས་རྒྱ་གར་ད་ཡུལ་ལ་ཡ་ད་ནད་ཡམས་འདི་ད་རིམ་པས་ཕར་གཙང་མ་ཕར་ཨ་ནི་ད་ག་སོ་དག་ཐུབ་པ་ཅིག་གི་མ་ཡོང་བ་ཅིག་གི་ངས་ཞོགས་ལྟར་ཞིག་ངས་དེ་སྨོན་ལམ་རྒྱབ་བསྡད་ཀྱི་ཡོད། གཟུངས་སྔགས་འདྲ་བགྲངས་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད་བར་དུ་ཁྱེད་རང་ཚོ་དེ་འདྲ་གི་ཐོག་དེའི་ཐོག་ལ་ཡ་ཅིག་ཕྱག་ལས་གནང་མཁན་ཚང་མ་ལོག་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་མི་གཉིས་ནས་སྐད་འཕྲིན་ཚོགས་པ་བཙུགས་ཏེ་ཡུལ་མི་དབུལ་པོ་དང་སློབ་ཡོན་རོགས་སྐྱོར་གནང་བ་ཁྲིམས་འགལ་ཡིན་སྐོར་བརྗོད་ནས་འཛིན་བཟུང་བྱས་འདུག། སྤྱི་ཚེས་12་ཉིན་གྱི་ཞོགས་པ་གི་ཆུ་ཚོད་8་ཡས་མས་ཤིག་ལ་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་སྐྱེ་རྒུ་མདོ་གདོང་མདའ་ཡུལ་ཚོ་ཀ་ཆེན་རུ་ཁག་དང་པོ་ནས་ཡིན་པའི་བོད་མི་རྡོ་སྐྱབས་དང་གུ་རུ་གྲགས་པ་གཉིས་ནས་སྐད་འཕྲིན་ཚོགས་པ་བཙུགས་ཏེ་ཉེ་འཁོར་གྱི་དུད་ཁྱིམ་དབུལ་པོ་ཚོ་ལ་རོགས་སྐྱོར་དངུལ་བསྡུ་རུབ་བྱས་པ་དེ་ཁྲིམས་འགལ་ཡིན་སྐོར་བརྗོད་ནས་འཛིན་བཟུང་གིས་ ཡུལ་ཚོ་གི་ཉེན་རྟོག་ཁང་དུ་ཁྲིད་ཡོད་སྐོར་བོད་ཀྱི་དུས་བབ་ཀྱིས་གནས་ཚུལ་སྤེལ་འདུག་གནས་ཚུལ་གསར་པའི་ནང་འཛིན་བཟུང་བྱས་པའི་མི་གཉིས་ནས་སྤྱི་ལོ་2019ལོ་ཙམ་ལ་ལ་རྒྱ་གི་ལན་ཏན་ཞེས་པའི་སྐད་འཕྲིན་ཚོགས་པ་ཞིག་བཙུགས་ཡོད་པ་དང་། ཚོགས་པ་དེའི་ནང་གི་མི་གྲངས་211ཡོད་པ་དང་། ནམ་རྒྱུན་ཚོགས་པ་ནང་བོད་རང་གིས་བཟོས་པའི་ལག་ཤེས་འདྲ་མིན་ངོ་སྤྲོད་དང་དུད་ཁྱིམ་དབུལ་པོ་ཚོ་ལ་རོགས་དངུལ་བསྡུ་རུབ་དང་སློབ་ཕྲུག་སྐྱོ་བོ་ཚོ་ལ་སློབ་ཡོན་སོགས་ཀྱི་རོགས་སྐྱོར་བྱེད་བཞིན་པ་དང་། ཐེངས་འདིར་ཁོང་གཉིས་འཛིན་བཟུང་བྱས་དོན་ནི་དུད་ཁྱིམ་དབུལ་པོ་ཚོ་ལ་རོགས་དངུལ་བསྡུ་རུབ་དང་སློབ་ཕྲུག་སྐྱོ་བོ་ཚོ་ལ་སློབ་ཡོན་གྱི་རོགས་སྐྱོར་བྱས་པའི་རྐྱེན་ཡིན་འདུག་པ་དང་། ཁོང་གཉིས་ཀྱིས་བཙུགས་པའི་ཚོགས་པ་དེའི་ནང་གི་ཚོགས་མི་མང་པོ་ལ་ཡང་དཀའ་ངལ་འཕྲད་ཡོང་རྒྱུ་ཡིན་པ་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་སྐོར་གནས་ཚུལ་མཁོ་སྤྲོད་པས་བརྗོད་པ་བཀོད་འདུག་རྒྱ་ནག་གཞུང་གིས་བོད་ནང་དམར་ཤོག་ཚོགས་པ་གི་ཚོགས་མི་ཇེ་མང་ཇེ་ཆེ་དུ་གཏོང་བ་དང་དགོན་སྡེ་ཁག་ལ་དོ་དམ་ཇེ་ཆེ་གཏོང་བཞིན་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ངོས་འཛིན་གནང་གི་ཡོད་པ་རེད། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་གཞི་རིམ་བཅོས་སྐྱོང་གི་འགག་རྩར་དམ་འཛིན་ནན་པོ་བྱེད་པ་ཟེར་བ་གི་སྲིད་ཇུས་ཀྱི་ལམ་ནས། གཞི་རིམ་ཏང་ཡོན་གྱི་གོང་བུ་སྒྲིལ་ཤུགས་དང་འཐབ་ནུས་ཆེ་རུ་གཏོང་དགོས་པ་དང་། རྒྱ་ཆེའི་གཞི་རིམ་ཏང་ཡོན་ཚོར་ལས་ཀ་གི་རྣམ་འགྱུར་དེ་བས་ཡག་པོ་གི་ཐོག་ནས་ལས་དོན་ཁག་གི་ནང་ཞུགས་རྒྱུ་གི་སྐུལ་འདེད་གཏོང་དགོས་པ་སོགས། ཀྲུང་གོའི་བོད་ལྗོངས་དྲ་ཐོག་ཏུ་འཁོད་ཡོད་པ་བཞིན། བོད་ཀྱི་སྲིད་ཇུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་བརྟན་ལགས་ནས། བོད་རང་སྐྱོང་ལྗོངས་ཀྱི་ནང་སྤྱི་ལོ་2016ལོར་དམར་ཤོག་ཚོགས་པ་གི་ཚོགས་མི་འབུམ་གསུམ་དང་ཁྲི་བཞི་ལྷག་ཡོད་པ་ལས། འབུམ་གཉིས་དང་ཁྲི་བརྒྱད་ལྷག་གྲངས་ཉུང་མི་རིགས་ཡིན་པ་དང་། ཞིང་འབྲོག་ཁུལ་ནས་ཆིག་འབུམ་བརྒྱད་ཁྲི་ལྷག་ཡོད་པ་སོགས། དམར་ཤོག་ཚོགས་མི་ཇེ་མང་རྒྱ་སྐྱེད་དུ་གཏོང་བཞིན་པ་འགྲེལ་བརྗོད་གནང་གི་འདུག། བོད་རང་སྐྱོང་ལྗོངས་ནང་ལ་ཡ་334ཨ་ནི་གུང་ཁྲན་ཏང་ཡོན་གྱི་ཨ་ནི་དེ་འདྲའི་ཅིག་གྲངས་ཀ་ཅིག་གསལ་གྱི་འདུག། དེའི་ནང་ལ་ཡ་མ་སྡེ་ཚན་འདྲ་བོ་ཅིག་དབྱེ་བ་ཡིན་ན། ཁྲི་28ལྷག་ཅིག་གྲངས་ཉུང་མི་རིགས་བྱས། ཨ་ནི་དེའི་ནང་ལོགས་ནས་ཨ་ནི་ཞིང་འབྲོག་ཁུལ་ནས་ཨ་ནི་ཁྲི་18ལྷག་ཅིག། ད་ག་རེ་གསལ་གྱི་མི་འདུག་ཞུ་བ་ཡིན་ན། དེའི་ནང་ནས་བོད་པ་ག་ཚོད་ཡོད་མེད་དང་ཨ་ནི་ལྷག་པར་དུ་གྲངས་ཉུང་མི་རིགས་ད་ཅིག་ག་རེ་ཟེར་དགོས་རེད། གཞན་དག་ག་ཚོད་ཡོད་མེད་དེ་གསལ་གྱི་མི་འདུག། ད་ཅིག་རྡོག་རྡོག་རུ་ཅིག་ད་ཅིག་ཏང་ཡོན་དམར་ཤོག་གཞུང་གི་ཚོགས་མི་ཁྲི་34ཡོད་རེད་ཟེར། ད་དེ་2016ལོ་གི་གྲངས་ཐོ་རུ་ཆགས་བསྡད་ཡོད་རེད་བ། ད་དེའི་ལོ་ནས་ད་ད་ནས་ལོ་བཞི་ཕྱིན་བསྡད་ཡོད་རེད། དེའི་ནང་ལོགས་ནས་གྲངས་ཐོ་ཡ་ང་ཚོ་ད་ཅིག་ཚོད་དཔག་དེ་ནས་བྱེད་ཐུབ་མ་འདུག། ཡིན་པ་ཡིན་ནའི་ད་ང་ཚོས་ཀྱི་ག་རེ་ཤེས་ཐུབ་འདུག་ཟེར་ན། དེ་གྲངས་ཐོ་འཕར་གྱི་ཡོད་པ་དེ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཧ་གོ་ཐུབ་འདུག་ཞུ་ཡིན། ཁོང་གིས་རྒྱ་ནག་དམར་ཤོག་ཚོགས་མིའི་གྲངས་འབོར་ནི་འགོ་སྟོད་ས་ཡ་5ཙམ་ལས་མེད་ན་ཡང་། ད་ཆ་ས་ཡ་89ནས་90གི་བར་གྲངས་འབོར་འཕར་ཡོད་པ། རྒྱ་ནག་རྒྱལ་ཡོངས་ཀྱི་མི་འབོར་6ནས་7གི་བར་ཟིན་ཡོད་ཅིང་། དམར་ཤོག་ཚོགས་མི་མང་དུ་འགྲོ་བ་ནི་བོད་ཙམ་མིན་པར་རྒྱ་ནག་རྒྱལ་ཡོངས་སུ་འཕེལ་བཞིན་ཡོད་པས། སྤྱི་ཚོགས་ནང་དཔལ་འབྱོར་གྱི་ཤུགས་རྐྱེན་དང་ལྷག་པར་རྒྱ་ནག་གཞུང་གི་སྒྲིག་འཛུགས་ཁག་གིས་མཚོན། ཏང་གི་འབྲེལ་ཡོད་སྡེ་ཚན་ཁག་ལ་ཞུགས་པར་ཡིག་ཚད་གཏང་དགོས་པ་གི་ཐོག་དམར་ཤོག་ཚོགས་མི་ཡིན་དགོས་པ་གི་ཆ་རྐྱེན་འཇོག་གི་ཡོད་པ་བཅས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་ཞི་བདེ་ཟླ་བ་ལགས་ནས། རྒྱ་ནག་རྒྱལ་ཡོངས་ཀྱི་ནང་ལོགས་ལ་རྦད་དེ་ཏང་ཡོན་ས་ཡ་90ཡོད་རེད། དེའི་ནང་ལོགས་ལ་རྒྱ་མི་གི་ལས་བྱེད་དེ་འདྲའི་ལ་དེ་འདྲའི་བཀག་རྒྱ་དང་དེ་འདྲའི་གི་ཅིག་རྒྱ་ནག་གཞུང་གི་དེ་འདྲའི་གི་དམ་དྲག་གི་ཡོད་མ་རེད། ཨ་ནི་བོད་པ་གྲངས་ཉུང་མི་རིགས་དཔེ་ཆ་བཞག་པ་ཡིན་ན་བོད་དང་ཤིན་ཅང་ཨ་ནི་ནང་སོག་ད། དེའི་རིགས་སུ་གྱུར་བ་ལ་ནི་ཧ་ལས་པ་གི་རྒྱ་ནག་གི་ད་འདིའི་ཆོས་ལུགས་དང་འདི་འདྲའི་ལ་ཀ་ནི་ཨ་ནི་ཁུ་སུ་ལས་བྱེད་དེ་ཚོ་འཛུལ་ཞུགས་བྱེད་མི་ཆོག་པ་དང་འདི་འདྲའི་དམ་དྲག་ཤུགས་ཆེན་པོ་ཡོད་རེད། རྒྱ་ནག་གཞུང་གིས་ཚོགས་ཆེན་18པ་དང་19པ་ནས་བཟུང་། དམར་ཤོག་ཚོགས་མི་ཧ་ཅང་མང་བོ་ཟིག་ཞིང་འབྲོག་པ་མང་ཚོགས་དང་། རྫོང་དང་གྲོང་ཚོ་རིམ་པ་སྡེ་བ་ཁག་བཅས་སུ་གསོ་སྐྱོང་གིས་ལོ་རེ་བཞིན་གུང་ཁྲན་ཏང་མི་ལྡབ་མང་བོ་འཕར་བཞིན་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་བརྟན་ལགས་ནས། ཅིག་ག་རེ་ཟེར་དགོན་སྡེ་ཁག་ནང་ལོགས་ལ་ཡ་ནི་ཅིག་དོ་དམ་ཨུ་ཡོན་ལྷན་ཁང་དེ་ཚོ་ནང་ལོགས་ལ་ཡ་ད་སྔོན་མ་ནང་བཞིན་མ་ཡིན་པ་ཅིག་ནི་རྒྱ་ནག་རང་གི་དམར་ཤོག་གི་ཚོགས་མི་གི་ཨ་ནི་ཅིག་དོ་དམ་གྱི་ཨུ་ཡོན་ལྷན་ཁང་ནང་ལོགས་ལ་ཞུགས་བྱས་ཨ་ནི་ཕ་གིའི་ནང་ལོགས་ལ་ཡ་སྒྲིག་འཛུགས་ཀྱི་དེ་འདྲས་ཀྱི་ལས་གནས་དེ་འདྲས་ལས་ཀ་དེ་འདྲས་ནང་ལོགས་ལ་ཡ་ཨ་ནི་མཉམ་ཞུགས་བྱས་ཡ་དང་ལྷག་པར་དུ་སྟངས་འཛིན་བྱས་ཡ་དེ་འདྲས་འགོ་བཙུགས་འདུག། དེ་སོང་དུས་བོད་ཀྱི་སྤྱི་ཚོགས་ལྷག་པར་དུ་ཨ་ནི་ཞིང་འབྲོག་ཁག་ཡིན་པ་ཡིན་ན་དགོན་སྡེ་ཁག་དུ་བ་ལ་ཡ་ད་ཅིག་དམ་དྲག་གི་དེ་འདྲས་ཅིག་ཁོར་ཡུག་ཆེན་པོ་ཅིག་ངས་ཆགས་ཡོད་རེད་བསམ་གྱི་འདུག། རྒྱ་ནག་གཞུང་འབྲེལ་གྱི་མི་དམངས་དྲ་བ་སོགས་སུ་འཁོད་པ་གི་གནས་ཚུལ་གཞིར་བཟུང་ན། སྤྱི་ལོ་2015གི་ལོ་མཇུག་ནས་བོད་རང་སྐྱོང་ལྗོངས་ཀྱི་ས་ཁོངས་སུ། དམར་ཤོག་ཚོགས་མི་ཁྲི་32.5ཡོད་པ་ནི་ལོ་གོང་མ་ལས་ཁྲི་གཅིག་དང་ཚེག་དགུ་འཕར་ཡོད་པ་དང་། ལོ་དེའི་ནང་བོད་རང་སྐྱོང་ལྗོངས་ཁོངས་སུ་རྒྱ་ནག་དམར་ཤོག་ཚོགས་པ་གི་གཞི་རིམ་རྩ་འཛུགས་ཁྲི་གཅིག་ཚེག་དྲུག་ཟིན་པ་དེ། ལོ་གོང་མ་ལས་200ལྷག་འཕར་ཡོད་པ་གི་འཕར་ཚད་1.5ཟིན་ཡོད་ལུགས་འཁོད་ཡོད་ཅིང་། རྒྱ་ནག་དམར་ཤོག་ཚོགས་པ་ལ་ད་ཆ་ཚོགས་མི་ས་ཡ་90.59ལྷག་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོ་ཡོན་གཉིས་ཀ་ཡིན། བོད་ཀྱི་ཆབ་སྲིད་བཙོན་པ་ཚེ་མགོན་རྒྱལ་ལགས་བཙོན་ཁང་ནས་གློད་གྲོལ་ཐོབ་སྟེ་ཛ་དྲག་གི་གཤག་བཅོས་བྱས་པའི་རྗེས་ད་ལྟ་ཆར་ཁོང་གི་གཟུགས་པོ་གི་གནས་སྟངས་ཧ་ཅང་གི་ཛ་དྲག་ཆགས་ཡོད་འདུག། མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་ནས་ཡིན་པ་བོད་ཀྱི་ཆབ་སྲིད་བཙོན་པ་ཚེ་མགོན་རྒྱལ་ལགས་ཀྱིས་ དེ་སྔ་སྐད་འཕྲིན་ནང་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཟེར་བའི་གི་སྲིད་ཇུས་དེའི་ཐོག་དཔྱད་བརྗོད་རྩོམ་ཐུང་ཞིག་སྤེལ་བར་བརྟེན། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་གི་ཉེས་མིང་བཙུགས་ཏེ་ལོ་3་གི་བཙོན་འཇུག་ཁྲིམས་ཐག་བཅད་པ་བཅས། སྤྱི་ལོ་2019་ལོའི་སྤྱི་ཟླ་12་ཀྱི་ཚེས་6་ཉིན་ཁོང་བཙོན་ཁང་ནས་གློད་གྲོལ་ཐོབ་ཡོད་ཀྱང་། སྐབས་དེར་ཁོང་གི་གཟུགས་པོ་གི་གནས་སྟངས་ཧ་ཅང་ཛ་དྲག་ཡིན་པའི་དབང་གིས། སྤྱི་ལོ་2020་ལོའི་སྤྱི་ཟླ་དང་པོ་གི་ཚེས་14་ཉིན་སྨན་ཁང་དུ་ཛ་དྲག་གིས་འཕྲལ་དུ་གཤག་བཅོས་བྱས་ཡོད་ཀྱང་། ད་ལྟ་ཆར་ཁོང་གི་གཟུགས་པོ་གི་གནས་སྟངས་ཧ་ཅང་གི་ཛ་དྲག་ཆགས་ཡོད་པ། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། ཚེ་མགོན་རྒྱལ་ལགས་ལ་ཐོག་མར་སྤྱི་ལོ་2017་ལོའི་སྤྱི་ཟླ་5་པ་གི་ཚེས་3་ཉིན་མཚོ་སྔོན་ཞིང་ཆེན་མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་སྙན་ཞུ་བྱས་ཏེ་ཟླ་བ་8་ཀྱི་རྗེས་སུ་བཅད་ཁྲ་དངོས་སུ་བཏང་འདུག་པ་དང་། སྤྱི་ལོ་2011་ལོའི་སྤྱི་ཟླ་དང་པོ་གི་ཚེས་10་ཉིན་དགུང་ལོ་58་ཡིན་པའི་ཚེ་མགོན་རྒྱལ་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་བར་ངན་སྐུལ་བྱས་པའི་ཉེས་མིང་བཙུགས་ཏེ་ལོ་3་གྱི་ཁྲིམས་ཐག་བཅད་དེ་ཟི་ལིང་གྲོང་ཁྱེར་གྱི་ཏུང་ཁྲོན་བཙོན་ཁང་དུ་བཙོན་འཇུག་བྱས་པ་ཞིག་ཡིན་པ་རེད། བོད་ཀྱི་ཆབ་སྲིད་གནས་བབ་ཐོག་ནས་འབྲེལ་བ་ཆེན་པོ་བྱས་པའི་དབྱིན་ཇི་གཞུང་གིས་དེང་སྐབས་རྒྱ་ནག་ཐོག་ལྟ་ཚུལ་སྡུག་ཏུ་སོང་བ་དང་མཉམ་དུ། བོད་ཀྱི་ཆབ་སྲིད་གནས་བབ་ཐོག་ལ་སྔར་མེད་ཀྱི་དོ་སྣང་གསར་པ་དང་བོད་དོན་ཐོག་ལ་རྒྱབ་སྐྱོར་ཇེ་ཆེར་འགྲོ་བའི་དུས་ཤིག་ཏུ་སླེབས་པ་རེད། གནས་ཚུལ་འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། Mandatory vocational training program in Tibet. The reported nature of this program is deeply concerning to the UK government, and we ཕྱི་ཟླ་9་པའི་ཚེས་22་ཉིན Inter-Parliamentary Alliance on China ཞེས་རྒྱལ་སྤྱིའི་གྲོས་ཚོགས་ཀྱི་རྒྱ་ནག་ལ་གདོང་ལེན་བྱེད་མཁན་གྱི་མཉམ་འབྲེལ་མཐུན་ཚོགས་ནས། བོད་ནང་རྒྱ་ཁྱབ་ཆེན་པོའི་བཙན་ཤེད་ཀྱི་ངལ་རྩོལ་སྦྱོང་བརྡར་སྤེལ་གྱི་ཡོད་པའི་སྐྱོན་འཛུགས་ཀྱི་སྙན་ཐོ་ཞིག་བཏོན་ཡོད་པ་བཞིན། ལས་རིམ་འདི་དང་འབྲེལ་བའི་གནས་ལུགས་ཐོག་ལ་དབྱིན་ཇིའི་གཞུང་གི་ཐུགས་འཚབ་གཏིང་ཟབ་ཡོད་ཅིང་། ཉེས་འཛུགས་འདི་དག་དབྱིན་ཇིའི་གཞུང་གིས་ཤིན་ཏུ་གལ་འགངས་ཆེན་པོ་ཞིག་ཏུ་གཟིགས་ཀྱི་ཡོད་ཅེས། དབྱིན་ཇིའི་གཞུང་གི་ཨེ་ཤེ་ཡའི་བློན་ཆེན་ནི་ཇེལ་ཨེ་ཌམ་སི་ལགས་ཀྱིས་བོད་དང་འབྲེལ་བའི་གྲོས་ཚོགས་ཀྱི་བགྲོ་གླེང་ཚོགས་འདུ་ཞིག་ཕྱི་ཟླ་10་པའི་ཚེས་7་ཉིན་འཚོགས་པའི་སྐབས་གསུངས་ཡོད་པ་རེད། རྒྱ་ནག་གིས་འཛམ་གླིང་ནང་བཙན་ཤེད་དབང་འཛིན་གྱི་སྟོབས་ཤུགས་རྒྱ་སྐྱེད་བཏང་དང་གཏོང་མུས་ཀྱི་ཐབས་ཇུས་ལ། དེ་སྔ་ལོ་ཤས་གོང་དང་མི་འདྲ་བར་འཛམ་གླིང་རྒྱལ་ཁབ་སྟོབས་ཆེན་མང་པོས་པེ་ཅིང་གཞུང་ལ་སྐྱོན་བརྗོད་དང་། འགན་འཁྲི་འཁུར་བའི་དུས་ཚོད་ཅིག་ལ་སླེབས་ཡོད་ཅིང་། ཕྱི་ཟླ་10་པའི་ཚེས་7་ཉིན་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་ཁང་ཝེསྟ་མིན་སི་ཊར་ཧོལ་ནང་། རྒྱལ་སྤྱིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་གདོང་ལེན་གནང་མཁན་གྱི་མཐུན་ཚོགས་ཨའི་པེག་གི་ཟུང་འབྲེལ་འདོན་སྤེལ་གནང་བའི་རྒྱ་ནག་གིས་བོད་ནང་མགྱོགས་ཚད་མྱུར་པོའི་བཙན་ཤེད་ཐོག་བོད་མི་འབོར་ཆེན་ལ་ངལ་རྩོལ་སྦྱོང་བརྡར་གྱི་ལས་གཞི་རྒྱ་སྐྱེད་གཏོང་བ་ཞེས་པའི་སྙན་ཐོ་དང་འབྲེལ་ནས་བགྲོ་གླེང་ཚོགས་འདུ་འཚོགས་པའི་སྐབས་སུ། དབྱིན་ཇིའི་གཞུང་འཛིན་རྙིང་ཞེན་ཆབ་སྲིད་ཚོགས་པ་ཚུད་པའི་ཚོགས་པ་ལྔ་ཡི་གྲོས་ཚོགས་འཐུས་མི་བརྒྱད་དང་། དབྱིན་ཇིའི་གཞུང་གི་ཨེ་ཤེ་ཡ་བློན་ཆེན་ནི་ཇེལ་ཨེ་ཌམ་སི་མཆོག་ཕེབས་པ་བཅས་ནི། དབྱིན་ཡུལ་ནང་བོད་དོན་ལ་དོ་སྣང་ཇེ་ཆེར་འགྲོ་བའི་མཚོན་རྟགས་ཤིག་ཏུ་ངོས་འཛིན་གནང་གི་ཡོད་པ་རེད། ད་དབྱིན་ཇིའི་གི་གྲོས་ཚོགས་ཚོགས་ཁང་ནང་ལ་བོད་དོན་ཐོག་ལ་ད་སྐར་མ་90་གྲོས་ཚོགས་ནང་ལ་བགྲོ་གླེང་ཤུགས་ཆེན་པོ་གནང་དུས་སྐབས་སུ་ང་རང་ཚོ་ལ་ད་བོད་པའི་གི་གནད་དོན་འདི་གལ་ཆེན་པོ་ཅིག་བརྩི་གི་ཡོད་པ་དང་། རྒྱ་ནག་འདི་ད་གདོང་ལེན་བྱེད་དགོས་ཡས་བྱས། ཨ་ནི་བོད་ཀྱི་གནད་དོན་འདི་ད་དྲང་བདེན་གྱི་གནད་དོན་ཡིན་པ་ཅིག་ད་གྲོས་ཚོགས་འཐུས་མི་ཆ་ཚང་གིས་ད་བོད་པའི་གི་གནད་དོན་འདི་ད་ལོ་70་ལྷག་ཕྱིན་ཡོད་པ་ངོས་ལེན་བྱས། ཨ་ནི་བོད་འདི་གི་འཐབ་རྩོད་འདི་དྲང་བདེན་ཡིན་པ་ཅིག་བོད་ནང་ལ་འགྲོ་བ་མིའི་གི་ཐོབ་ཐང་ད་མནར་གཅོད་ཚད་ལས་མེད་པ་བཏང་གི་ཡོད་པ་དེ་ངོས་བཞེས་གནང་བ་མ་གཏོགས་མ་ཚད། ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། ད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། Appointment of a new Dalai Lama is clearly a religious matter. དབྱིན་ཇིའི་གཞུང་གི་ཨེ་ཤེ་ཡའི་བློན་ཆེན་ནི་ཇེལ་ཨེ་ཌམ་སི་མཆོག་གིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་གནད་དོན་འདི་ནི་ཆོས་ལུགས་ཀྱི་གནད་དོན་འབའ་ཞིག་ཡིན་ལ། ཆོས་དད་རང་དབང་གི་གཞི་རྩ་ལྡན་པའི་རྨང་གཞིར་བཞག་ནས། འབྲེལ་ཡོད་ཆོས་ལུགས་ཀྱི་དབུ་ཁྲིད་རྣམ་པས་ཐག་གཅོད་ཞུ་བའི་གནད་དོན་ཞིག་ཀྱང་རེད་ཅེས་གསུངས་ཡོད་པ་རེད། We called on Chinese authorities to lift the severe and unjustified restriction on access for foreigners to Tibet. དབྱིན་ཇིའི་གཞུང་གིས་རྒྱ་ནག་དཔོན་རིགས་ལ་བོད་ནང་ཕྱི་རྒྱལ་མི་སྣ་བསྐྱོད་རྒྱུར་རྒྱུ་མཚན་མེད་པའི་དམ་དྲག་ཧ་ཅང་ཆེན་པོ་བྱེད་བཞིན་པ་འདི་ཕྱིར་འཐེན་བྱ་དགོས་པའི་འབོད་སྐུལ་གནང་བ་དང་། འདིའི་ཐད་གྲོས་ཚོགས་འཐུས་མི་རྣམ་པས་གླེང་བ་ལྟར། པེ་ཅིང་དུ་ཡོད་པའི་དབྱིན་ཇིའི་གཞུང་ཚབ་ལས་ཁུངས་ཀྱི་དཔོན་རིགས་ཁག་2019་ཕྱི་ཟླ་7་པའི་ནང་བོད་དུ་ཕེབས་པ་དང་། འདིའི་ཐད་དམ་དྲག་གི་སྲིད་བྱུས་འཛིན་བཞིན་པ་རྣམས་འགྱུར་བ་གཏོང་དགོས་པར་བསྟུད་མར་འབོད་སྐུལ་བྱེད་བཞིན་པ་ཡིན་ཞེས་ཀྱང་གསུངས་ཡོད་པ་རེད། བོད་ནང་བཙན་ཤེད་ཀྱིས་ངལ་རྩོལ་བའི་སྦྱོང་བརྡར་རྒྱ་སྐྱེད་བྱེད་པའི་ཐད་ལ་དབྱིན་ཇིའི་གྲོས་ཚོགས་སུ་བགྲོ་གླེང་གི་ལས་རིམ་གོ་སྒྲིག་གནང་མཁན་དབྱིན་ཡུལ་གྲོས་ཚོགས་འཐུས་མི་སར་ཨིན་ཌན་ཀན་སི་མིཐ་མཆོག་ནི་ཤེས་རྟོགས་བྱུང་བར་གཞིགས་ན། དེ་སྔ་བོད་དོན་ཐོག་ལ་ཐད་ཀར་འབུར་ཐོན་གྱི་རྒྱབ་སྐྱོར་གནང་མཁན་ཞིག་མིན་ཡང་། ད་རེས་བགྲོ་གླེང་ཚོགས་འདུ་འདི་འདྲ་ཞིག་འགོ་འདོན་གནང་བ་དང་། There would now be calls for these Olympics to be moved. I simply say to the government they will have to take a stance on this pretty soon. རྒྱ་ནག་ནང་2022ལོར་འཚོགས་རྒྱུའི་ཨོ་ལིམ་པིག་རྩེད་འགྲན་འདི་ཕྱིར་འཐེན་ཡོང་ཐབས་ཐད་དབྱིན་ཇིའི་གཞུང་གི་ངོས་ནས་ལམ་ཁྲལ་ལངས་ཕྱོགས་ཤིག་འཛིན་དགོས་པའི་དགོས་འདུན་བཏོན་པ་ཡང་བྱུང་ཡོད་པ་རེད། དབྱིན་ཡུལ་རྒྱལ་ཁབ་དེ་ནི་བོད་རང་བཙན་གྱི་མངའ་དབང་ལྡན་པའི་གནས་སྐབས་ནས་དབྱིན་ཇིའི་རྒྱ་གར་གཞུང་གི་ཕྱོགས་ནས་བོད་དང་ས་འབྲེལ་ཁྱིམ་མཚེས་ཀྱི་གནས་བབ་དམིགས་བསལ་ཅན་ཞིག་ཡོད་པ་དང་། ལྷག་པར་1900ཡས་མས་སུ་དབྱིན་ཇིའི་གཞུང་གིས་བོད་ནང་བཙན་འཛུལ་དང་བོད་བཙན་བཟུང་བྱེད་པའི་ཐབས་ཤེས་ཡོད་རྒུ་བྱས་པ་བཅས། དབྱིན་ཇི་དང་རྒྱ་གར་གཉིས་ཀྱི་བོད་ཐོག་ལངས་ཕྱོགས་ནི་འཛམ་གླིང་ནང་གདེང་འཇོག་དང་དོ་སྣང་བྱེད་གཞིར་གྱུར་ཡོད་པ་རེད། ལྷག་པར་ཕྱི་ལོ་2008ཕྱི་ཟླ་10པའི་ཚེས་29ཉིན་དབྱིན་ཡུལ་ཕྱི་སྲིད་བློན་ཆེན་ཌེ་བིད་མི་ལི་བན་གྱིས་སྔ་མོའི་དབྱིན་ཇིའི་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཏེ། རྒྱ་ནག་གིས་བོད་ནང་དམིགས་བསལ་གནས་བབ་ཡོད་པ་ལས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པར་བརྗོད་ཀྱི་མེད་པ། ལོ་རྒྱུས་ལ་བསྒྱུར་བཅོས་བྱས་ཏེ། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་ངོས་འཛིན་བྱས་པའི་གསལ་བསྒྲགས་སྤེལ་ཡོད་པར། དབྱིན་ཇིའི་གཞུང་གི་བྱ་སྤྱོད་ལ་བོད་མི་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན། མང་གཙོའི་སྒྲིག་འཛུགས་མང་དག་ཅིག་ནས་ངོ་རྒོལ་གྱི་རྣམ་འགྱུར་བསྟན་ཡོད་པ་རེད། ལྷག་པར་དབྱིན་ཇིའི་གཞུང་གི་ངོས་ནས་བར་སྐབས་ལོ་ཤས་སྔོན་བར་རྒྱ་ནག་འདི་ནི་ནུབ་ཕྱོགས་པའི་མཐུན་གྲོགས་ཡག་ཤོས་སུ་འགྲེལ་བརྗོད་བྱས་ཡོད་ཀྱང་། དབྱིན་ཇིའི་མི་མང་གི་ཁྲོད་ད་ཆ་རྒྱ་ནག་ལ་ངན་པའི་ལྟ་ཚུལ་ཡོད་པ་དེ་55%ནས་74%ལ་འཕར་ཡོད་པ། ཨ་མི་རི་ཀའི་པིའུ་ཞེས་པའི་བསམ་ཚུལ་བསྡུ་ལེན་བྱེད་མཁན་གྱི་ཉམས་ཞིབ་ལྟེ་གནས་ཁང་གིས་ཕྱི་ཟླ་10པའི་ཚེས་6ཉིན་སྤེལ་བའི་སྙན་ཐོའི་ནང་བཀོད་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། བལ་གྱི་རྒྱལ་ས་ཁ་ཐ་མན་ཌུ་ནང་དུ་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཉེ་ལམ་ཏོག་དབྱིབས་ནད་འབུ་གི་རིམས་ནད་འགོས་ཁྱབ་བྱུང་སྟེ་བོད་མི་གཅིག་འདས་གྲོངས་སུ་གྱུར་ཡོད་འདུག་རྒྱ་ནག་ཝུ་ཧན་ནས་ཐོག་མར་ཐོན་པའི་ཏོག་དབྱིབས་ནད་འབུ་གི་རིམས་ནད་དེ་བཞིན་འཛམ་གླིང་ཁྱོན་ཡོངས་སུ་ཁྱབ་གདལ་བྱུང་བའི་རྗེས། བལ་གཞུང་གིས་ནད་ཡམས་སྔོན་འགོག་སྤྱི་ཟླ་3པ་ནས་ཕྱི་ཕྱོགས་སུ་སྒོ་བརྒྱབ་ཀྱི་བཀག་སྡོམ་གྱི་སྲིད་ཇུས་འཛིན་ཡོད་ནའང་། རིམ་པས་ནད་ཡམས་འགོག་ཐབས་ལས་དོན་འཐུས་ཤོར་ཕྱིན་པ་གི་འོག་དེང་སྐབས་བལ་ཡུལ་ནང་ཏོག་དབྱིབས་ནད་འབུ་གི་རིམས་ནད་འགོས་མཁན་གྱི་མི་འབོར་གྱི་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་ཅིང་། བལ་ཡུལ་ནང་བཙན་བྱོལ་བོད་མི་གི་སྤྱི་ཚོགས་ཁྲོད་ནད་ཡམས་འགོག་ཐབས་ལས་དོན་སྤེལ་མུས་ཡིན་ནའང་། ཉེ་ཆར་བལ་ཡུལ་ཆོས་འབྱོར་ས་གནས་ཁྱབ་ཁོངས་བོད་མི་10ལ་ཏོག་དབྱིབས་ནད་ཡམས་འགོས་པ་དང་། དེ་གི་ཁྲོད་ནས་བོད་མི་གཅིག་ནད་ཡམས་དེའི་རྐྱེན་པས་འདས་གྲོངས་སུ་གྱུར་བ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་ཐུབ་ཡོད། ད་ལྟའི་ཆར་བལ་ཡུལ་ནང་བོད་མི་20ཙམ་ལ་ནད་ཡམས་འགོས་ཁྱབ་བྱུང་ཡོད་པ་དང་། དེ་དག་མང་ཆེ་བ་ལས་ཀ་བྱེད་ས་གི་ས་གནས་ནས་ཕན་ཚུན་འགོས་ཁྱབ་བྱུང་བ་ཞིག་ཡིན་པ་རེད། བལ་ཡུལ་རྒྱལ་ཡོངས་སུ་ཏོག་དབྱིབས་ནད་ཡམས་འགོས་པའི་མི་འབོར་གྱི་གྲངས་འབོར་100000ལྷག་ཟིན་ཡོད་པ་དང་། བལ་ཡུལ་ནང་འཕྲོད་བསྟེན་དང་སྨན་བཅོས་ཀྱི་ཆ་རྐྱེན་ཐད་འདང་ངེས་མེད་པ་བལ་ཡུལ་གཞུང་གིས་ཉེན་བརྡ་གཏོང་གི་ཡོད་པ་རེད། ཁོ་ཝིད་19གི་ཏོག་དབྱིབས་ནད་ཡམས་ད་བར་འཛམ་གླིང་ཁྱོན་ཡོངས་སུ་ཁྱབ་གདལ་ཕྱིན་ནས་འདི་ཚེས་12བར་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་འགོས་ཡོད་པའི་ནད་པ་མི་གྲངས་ས་ཡ་3780000ལྷག་ཙམ་པའི་ཁྲོད་ནད་པ་མི་གྲངས་ས་ཡ་108000ལྷག་རྐྱེན་འདས་སུ་ཕྱིན་ཡོད་པ་རེད། རྒྱ་གར་མོན་གྷོ་སྡེ་དགེ་གླིང་གཞིས་ཆགས་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཇེ་སྡུག་ཏུ་ཕྱིན་པའི་རྐྱེན་གྱིས་བདུན་ཕྲག་གཉིས་ཀྱི་རིང་སླར་ཡང་ཁྱིམ་སྡོད་བཀའ་རྒྱ་བཏང་ཡོད་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ནང་འདས་པའི་ཉིན་གྲངས་དྲུག་གི་རིང་། སྔ་རྗེས་རིམ་པས་ཀོ་ཝིད་19འི་ཏོག་དབྱིབས་རིམས་ནད་ཕོག་པའི་ནད་པའི་གྲངས་ཇེ་མང་དུ་ཕྱིན་ཏེ། ཁྱོན་བསྡོམས་དུས་ཡུན་དེའི་ནང་མི་གྲངས་193ལ་ནད་ཡམས་དེ་ཐོན་ནས་ཛ་དྲག་གནས་སྟངས་ཆགས་པ་ལ་བརྟེན་ནས། གཞིས་ཆགས་དེའི་ནང་འདི་ཚེས་15ནས་འགོ་འཛུགས་ཀྱིས་བདུན་ཕྲག་གཉིས་རིང་ཁྱིམ་སྡོད་བཀའ་རྒྱ་གཏང་རྒྱུའི་མང་མོས་ཐག་གཅོད་གནང་ཡོད་པ་རེད་འདུག་ང་ཚོ་ད་2020གི་སྤྱི་ཟླ་10པའི་ཏ་རིག་4ནས་ཕྱིན་ནས་ད་ང་ཚོ་ཏོག་ཙམ་ན་ཚ་དེ་མང་དུ་ཆགས་ཁྱབ་སྤེལ་དུ་ཁྱབ་སོང་། ཨ་ནི་ཡའོ་དེ་ཉིན་མོ་དེ་ལ་མི་95ཙམ་ཐོན་པ་རེད། འདི་ནས་ཏ་རིག་6ལ་མི་20ཐོན་རེད། ཏ་རིག་7ལ་མི་10། ཏ་རིག་8ལ་མི་5། ཏ་རིག་9ལ་མི་30དང་ཏ་རིག་10ལ་ཡང་མི་33བྱེད་དུས། གང་ལྟར་ཉི་མ་དྲུག་གི་ནང་ལོགས་མི་193དུ་ཐོན་ཡོད་འདུག་ག་ནི། ཨ་ནི་རང་བཞིན་གྱི་ད་ག་ལ་བ་རེད། ང་ཚོའི་གི་ད་ལྟ་འདི་ས་གནས་ཛ་དྲག་ཚོགས་ཆུང་གི་ངོས་ནས་ད་སྒོ་རྒྱ་བསྡམ་དགོས་པའི་རྒྱུ་མཚན་འདྲ་བོ་དེ་གནད་འགག་འདྲ་བོ་དེ་ཆགས་བསྡད་འདུག་ཞུ་ཡ་ཡིན། གཞི་རྩའི་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་སུ་ཏོག་དབྱིབས་ནད་ཡམས་ཛ་དྲག་ལས་འགུལ་ཚོགས་ཆུང་ནས་ད་བར་ལས་འགུལ་རབ་དང་རིམ་པ་སྤེལ་ཡོད་པ་མ་ཟད། ལྷག་པར་དུ་ད་བར་འཕགས་བོད་གཉིས་ཀྱི་འཕྲོད་བསྟེན་སྨན་ཁང་ཟུང་འབྲེལ་གྱིས་བོད་མི་3000བརྒལ་བ་ཞིག་ལ་བརྟག་དཔྱད་གནང་ཡོད་པ་མ་ཟད། ད་དུང་ད་ལྟའི་ཆར་ཉིན་ལྟར་བོད་མི་250ནས་300ཡས་མས་ཤིག་ལ་བརྟག་དཔྱད་གནང་བཞིན་པ་ངག་དབང་ཐུབ་བསྟན་ལགས་ཀྱིས་གསུངས་གནང་གི་འདུག་སྨན་ཁང་གི་ངོས་ནས་ད་ལྟ་ང་རང་ཚོའི་ས་གནས་ཀྱི་རྒྱ་གར་མངའ་གཞུང་གི་སྨན་ཁང་དང་འབྲེལ་བ་བྱེད་པའི་ཐོག་ནས་ད་འདུག་ཟེར་ནས་གང་ལྟར་ང་ཚོ་ཉི་མ་ཉི་མ་ལ་ཡང་མི་250ནས་མི་300ཟེར་ནས་ཉི་མ་རྟག་པར་ཞིག་འདུག་ཟེར་ནས་བརྟག་དཔྱད་ཀྱི་ལས་རིམ་དེ་དཔེ་ཚགས་ཚུད་པོ་ཞིག་འགྲོ་བསྡད་ཡོད་ཞུ་ཡ་ཡིན། ཨ་ནི་གང་མགྱོགས་མགྱོགས་ཀྱིས་ད་ང་ཚོ་འདི་ནད་ཡམས་འདི་མེད་པ་ཆགས་ཡ་གི་ཡིད་ཆེས་དང་རེ་བ་ཞུ་གི་ཡོད། ག་ལ་ན་མི་མང་ངོས་ནས་ཡིན་ན་རེད། དགེ་འདུན་པ་གྲྭ་ཚང་གི་ངོས་ནས་ཡིན་ན་འདི་ཐོག་ལ་ཡང་དངོས་གནས་ཧང་སང་གི་མཐུན་འགྱུར་རེད། འདི་ལ་མཉམ་ཞུགས་ཡག་པོ་གནང་གི་འདུག། དེ་མིན་ད་བར་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་ཁྱོན་བསྡོམས་པའི་ཏོག་དབྱིབས་ནད་ཡམས་ཕོག་པའི་མི་གྲངས་368བྱུང་ཡོད་པའི་ཁོངས་ནས། དྲག་སྐྱེད་བྱུང་བ་246དང་འདས་གྲོངས་ཕྱིན་པ་ལྔ་དང་། ད་ལྟ་སྨན་བཅོས་བྱེད་བཞིན་པ་ནད་པ་117ཡོད་པ་རེད་འདུག། ཁྱིམ་སྡོད་བཀའ་རྒྱའི་རིང་གཞིས་ཁོངས་དེའི་ནང་ཏོག་དབྱིབས་ནད་ཡམས་ཛ་དྲག་ཚོགས་ཆུང་གི་ཚོགས་གཙོས་གཙོས་པའི་འཐུས་མི་རྣམ་པ་མ་གཏོགས་གཞན་གཞིས་ཁོངས་དེའི་བུད་མེད་རྣམས་རང་ཁྱིམ་ནས་ཕྱིར་ཐོན་མི་ཆོག་པ་དང་། གཞིས་ཆགས་དེའི་ཁྲོམ་ར་སྒོ་བརྒྱབ་རྒྱུ་དང་། དེ་མིན་དེ་སྔོན་དང་མང་ཚོགས་ཀྱི་ཉིན་རེའི་བཟའ་འབྲུ་སོགས་ཀྱི་དགོས་མཁོའི་རིགས་མཉམ་འབྲེལ་ནས་མཁོ་སྒྲུབ་དང་། གཞན་ཡང་བློ་གསལ་གླིང་གྲྭ་ཚང་ནས་མང་ཚོགས་ལ་ཚལ་རིགས་སོགས་མཁོ་སྒྲུབ་ཀྱིས་སྐྱེལ་འདྲེན་གནང་རྒྱུའི་མཐུན་འགྱུར་སྦྱར་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡུ་རོབ་རྒྱལ་ཁབ་སྦེལ་ཇམ་གྱིས་རྒྱ་ནག་གི་ཧྭ་ཝེ་ཐོག་ནས་ཧྥིན་ལན་གྱི་ནོ་ཁི་ཡ་དང་སུའེ་ཏན་གྱི་ཨི་རིག་སན་གཉིས་བདམས་ཡོད་པ་དང་། ཧྭ་ཝེ་གིས་དེ་ནི་འདྲ་མཉམ་འགྲན་རྩོད་ཀྱི་མཐོ་ཤོས་ཡིན་ཞེས་ཁས་བླངས་ཡོད་པའི་སྐོར་སྟག་ལྷ་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་དང་རྒྱང་སྲིང་བྱས་པ་གསན་རོགས་ཞུ། The Chinese government can rightfully demand access to data flowing through Huawei and ZTE systems. ཨ་མེ་རི་ཀས་རྒྱ་ནག་གི་གློག་འཕྲིན་བརྡ་རྟགས་ཚོང་ལས་ཁང་ཧྭ་ཝེ་ཡིས་5Gའམ་འཕྲུལ་མི་ལྔ་བ་འགོག་རྒོལ་གྱི་ལས་དོན་ཁྲོད་རྒྱལ་ཁབ་སོ་སོ་མཉམ་ཞུགས་གནང་དགོས་པའི་འབོད་སྐུལ་བྱས་རྗེས། དབྱིན་ཇི་དང་ཧྥ་རན་སི། འཇར་མན་བཅས་ཀྱིས་ཨ་རིའི་འབོད་སྐུལ་དང་བསྟུན་པའི་བབ་མཚུངས་ཀྱི་བྱེད་ཐབས་སྤྱད་ཡོད་ཀྱང་། ད་ལྟ་ཡོ་རོབ་ཀྱི་རྒྱལ་ཁབ་གཙོ་བོ་ཞིག་གིས་ཧྭ་ཝེ་དོར་ཡོད་པ་རེད། དེ་ཡང་ཟླ་10པའི་ཚེས་9ཉིན་སྦེལ་ཇམ་གྱི་གློག་འཕྲིན་བརྡ་རྟགས་ཁེ་ལས་ཁང་པྲོ་ཁི་སི་མུ་སི་དང་ཧྥ་རན་སིའི་སྦེལ་ཇམ་ཡན་ལག་ལས་ཁང་ཨོ་རན་ཇི་སྦེལ་ཇམ་གཉིས་ཀྱིས་མཉམ་འབྲེལ་གསལ་བསྒྲགས་ཤིག་སྤེལ་ནས། 2023ལོའི་སྔོན་དུ་ཧྥིན་ལན་གྱི་ནོ་ཁི་ཡ་དང་སུའེ་ཏན་གྱི་ཨེ་རི་ཁི་སོན་གཉིས་ཀྱི་ཐོན་རྫས་ཀྱིས་རྒྱ་ནག་གི་ཧྭ་ཝེའི་ཚབ་བྱས་ཏེ། རིམ་པས་ད་ཡོད་ཀྱི་5Gའམ་འཕྲུལ་མི་ལྔ་བའི་དྲ་རྒྱ་ཇེ་ལེགས་སུ་གཏོང་རྒྱུ་ཡིན་ཚུལ་འགྲེལ་བརྗོད་བྱས་ཡོད་སྐད། སྦེལ་ཇམ་གྱིས་2009ལོ་ནས་བཟུང་རྒྱ་ནག་གི་ཧྭ་ཝེ་བཀོལ་སྤྱོད་བྱས་ཡོད་པ་རེད། ལོ་11གི་རྗེས་སུ་ཧྭ་ཝེའི་འདུར་དོན་ཐད་སྦེལ་ཇམ་གྱི་གློག་འཕྲིན་བརྡ་རྟགས་ཁེ་ལས་ཁང་པྲོ་ཁི་སི་མུ་སི་ཡི་འཛིན་སྐྱོང་འགན་འཛིན་བོ་ཁྲིན་ལགས་ཀྱིས་ཆབ་སྲིད་ཀྱི་གནོན་ཤུགས་མིན་ཚུལ་འགྲེལ་བརྗོད་བྱས་འདུག། ཁོང་གིས་ཧྥིན་ལན་གྱི་ནོ་ཁི་ཡ་དང་སུའེ་ཏན་གྱི་ཨེ་རིག་སོན་གཉིས་བདམས་དོན་ནི་ལག་རྩལ་དང་ཚོང་གཉེར་འཁོར་སྐྱོད། དངུལ་ལས། ཁོར་ཡུག་སོགས་དངོས་ཡོད་གནས་སྟངས་ལ་གཞིགས་ནས་གཏན་འབེབས་བྱས་པ་ཞིག་ཡིན་པ་ལས་ཚད་ཐིག་གཞན་མེད་ཅེས་དང་། ཆབས་ཅིག་ཏུ་ཡོ་རོབ་མཐུན་ཚོགས་དང་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་རྩ་དོན་ལ་ངེས་པར་དུ་བརྩི་སྲུང་བྱེད་དགོས་ཞེས་འགྲེལ་བརྗོད་བྱས་ཡོད་སྐད། སྦེལ་ཇམ་གྱི་རྒྱལ་ས་སྦ་རུ་སེལ་སི་ནི་ཡོ་རོབ་མཐུན་ཚོགས་དང་ཡོ་རོབ་གྲོས་ཚོགས་ཀྱི་རྟེན་གཞི་ཡིན་ཞིང་། ཨ་རིའི་གསང་བའི་ལས་ཁང་གིས་ཧྭ་ཝེ་ལ་གསང་བ་རྐུ་འཁྱེར་གྱི་ཉེན་ཁ་ཡོད་པས། ཕན་ཚུན་བར་གསང་བ་བརྗེ་རེས་བྱེད་རྒྱུ་བདེ་འཇགས་མིན་པར་འདོད་ནས། ས་ཁུལ་དེའི་བརྡ་འཕྲིན་བདེ་འཇགས་ལ་དོ་ཁུར་ཆེན་པོ་བྱེད་བཞིན་ཡོད་པར་མ་ཟད། མནའ་འབྲེལ་རྒྱལ་ཁབ་ཚོས་རྒྱ་ནག་གི་ཧྭ་ཝེ་བཀོལ་སྤྱོད་མི་བྱེད་རྒྱུར་འབད་བརྩོན་བྱས་དང་བྱེད་བཞིན་ཡོད། ཡོ་རོབ་མཐུན་ཚོགས་ཀྱིས་ཉེ་ལམ་ནས་གནོད་ཚོར་ཆེ་བའི་ཁྱབ་ཁོངས་སུ་ཡོ་རོབ་རང་གི་ལག་རྩལ་བཀོལ་རྒྱུ་རེ་སྐུལ་བྱས་ཡོད་པ་དང་། ཡོ་རོབ་མཐུན་ཚོགས་ཀྱི་ནང་ཁུལ་ཁྲོམ་རའི་འགན་འཁུར་བ་ཧྥེ་རེ་བྷ་ཁྲོན་ལགས་ཀྱིས་ད་ལོའི་ཟླ་7པར་ཡོ་རོབ་ཏུ་5Gའམ་འཕྲུལ་མི་ལྔ་བའི་དྲ་རྒྱ་འཛུགས་སྐྲུན་སྐབས་བདེ་འཇགས་ཡིན་རྒྱུ་དེ་དུས་ནམ་དང་བསྡུར་ཡང་གལ་ཆེན་པོ་ཆགས་ཡོད་ཅེས་གསུངས་ཡོད་སྟབས། སྦེལ་ཇམ་གྱི་5Gའམ་འཕྲུལ་མི་ལྔ་བའི་དྲ་རྒྱའི་འཛུགས་སྐྲུན་དེ་ཕྱོགས་སོ་སོའི་དོ་སྣང་གི་ལྟེ་བར་གྱུར་བ་རེད། སྦེལ་ཇམ་གྱིས་ཧྭ་ཝེ་དོར་བའི་ཐད་ལ་ཧྭ་ཝེ་ཡིས་རང་དབང་དང་འདྲ་མཉམ་གྱི་ཁྲོམ་རའི་རྩ་དོན་གཞིར་བཟུང་བའི་ཐོབ་ཤོར་ཡིན་སྟབས། སྦེལ་ཇམ་གློག་འཕྲིན་བརྡ་རྟགས་ཁེ་ལས་ཁང་གི་ཐག་གཅོད་ལ་ངོས་ལེན་ཡོད་ཅེས་བརྗོད་ཡོད་སྐད། གནད་དོན་དབྱེ་ཞིབ་པས་གཅིག་བྱས་ན་ཡོ་རོབ་མཐུན་ཚོགས་ཀྱི་ཚོགས་ཁོངས་རྒྱལ་ཁབ་གཞན་དག་གིས་ཀྱང་ཧྭ་ཝེ་འདོར་སྲིད་པར་ཡིད་ཆེས་བྱས་ཡོད་སྐད། ཨ་མེ་རི་ཀའི་དཔལ་འབྱོར་འཕེལ་རྒྱས་དང་ཐོན་ནུས་ཁོར་ཡུག་བཅས་ལ་འགན་འཁུར་བའི་ཕྱི་སྲིད་དྲུང་ཆེ་གཞོན་པ་ལགས་ཀྱིས་སྦེལ་ཇམ་གྱི་གདམ་ག་དེར་དགའ་བསུ་བྱས་པ་དང་སྦྲགས། དེ་ནི་ཧྭ་ཝེ་འཇའ་བཞིན་ཡལ་བཞིན་པའི་མཚོན་རྟགས་ཤིག་ཡིན་པས་མ་ཚད། གོ་ལ་ཧྲིལ་བོར་ཡིད་རྟོན་ཆོག་པའི་མཁོ་སྤྲོད་ཚོང་ལས་ཁང་འཕེལ་རྒྱས་སུ་འགྲོ་བཞིན་པ་མཚོན་ཡོད་ཅེས་འགྲེལ་བརྗོད་བྱས་འདུག། བོད་ནང་དང་རྒྱ་ནག་ཏུ་ཟས་རིགས་འཕྲོ་བརླག་གཏན་འགོག་དང་འབྲུ་རིགས་བདེ་འཇགས་ཐོག་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཤུགས་ཆེ་མཛད་བཞིན་པ་ནི་རྒྱ་ནག་ལ་ཟ་འབྲུ་དཀའ་ངལ་འཕྲད་རྒྱུ་མངོན་གསལ་དོད་པོ་ཆགས་ཡོད་པ། བོད་གནས་ཉམས་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཟས་རིགས་འཕྲོ་བརླག་གཏོང་བའི་བྱ་སྤྱོད་བཀག་འགོག་དགོས་པ་དང་བཟའ་བཏུང་ཆུད་ཟོས་སུ་གཏོང་བའི་བྱ་སྤྱོད་ལ་བཅའ་ཁྲིམས་གཏན་འབེབས་ཀྱི་ཐོག་ནས་ལྟ་སྟངས་ནན་པོ་དགོས་པ་ནན་བཤད་བྱས་པའི་ཁར། འབྲུ་རིགས་བདེ་འཇགས་ལ་ཐོག་མཐའ་བར་གསུམ་དུ་ཉེན་ཁ་གི་འདུ་ཤེས་དགོས་པ་སོགས་སྤྱི་ཟླ་8པ་གི་ཚེས་13ཉིན་མཚོ་སྔོན་ཞིང་ཆེན་སྲིད་གཞུང་གི་དྲ་ཚིགས་དུ་འཁོད་ཡོད་ཅིང་། འདིའི་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བའི་ནང་དུ། ཉེ་ལམ་དཀར་མཛེས་ཕྱོགས་སུ་བོད་མི་གནས་སྡོད་ས་གནས་ཁག་ཏུ་རྒྱ་ནག་གཞུང་གིས་དུད་ཚང་རེ་ལ་འབྲུ་རིགས་རྒྱ་མ་2000མ་གཏོགས་ཉར་མི་ཆོག་ཞེས་ཚོགས་འདུ་རིམ་པ་ཚོགས་བཞིན་པའི་གནས་ཚུལ་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། དེང་སང་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཚང་མ་ནང་ཟ་མ་དང་འབྲུ་རིགས་གྲོན་ཆུང་བྱེད་དགོས་པའི་དྲིལ་བསྒྲགས་ཤུགས་ཆེ་བྱས་བསྡད་པ་ནི། རྒྱ་ནག་གཞུང་གིས་སྦས་གསང་བྱ་གི་ཡོད་མེད་ལ་མ་ལྟོས་པར་རྒྱ་ནག་ནང་འབྲུ་རིགས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་ཧ་ཅང་གསལ་པོ་རེད་ཅེས་ འགྲེལ་བརྗོད་གནང་འདུག། རྒྱ་ནག་ནང་ཟ་འབྲུ་རིགས་ཀྱི་དཀའ་ངལ་ཡོང་དོན་ནི་ད་ལོ་རྒྱ་ནག་ནང་ཆུ་ལོག་ཤུགས་ཆེ་བརྒྱབ་སྟེ་ཞིང་ས་དང་ལོ་ཏོག་མང་པོ་འཕྲོ་བརླག་ཚབས་ཆེ་ཟིན་པ་དང་། ཁོ་ཝིཌ་19་ཏོག་དབྱིབས་རིམས་ནད་ཀྱི་དབང་གིས་འཛམ་གླིང་གི་ཟ་འབྲུ་ཚོང་རྒྱུ་སོགས་སྟབས་བདེ་མེད་པར་གྱུར་བ་སོགས་ཀྱིས་ཡིན་པ་བོད་གནས་ཉམས་ཞིབ་པ་ཚོ་གིས་ཡིད་ཆེས་གནང་གི་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་བོད་ཀྱི་འབྲས་ནད་ཚོགས་པ་སྤྱི་ལོ་2010་ལོ་ནང་གསར་འཛུགས་ཀྱིས་སྤྱི་ཚོགས་ཐོག་ཕན་ནུས་ཇི་ཙམ་ལྡན་ཐུབ་ཀྱི་ཡོད་མེད་ཀྱི་སྐོར་བློ་བཟང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡང་སྤྱིར་བཏང་ཤོད་ན་ཡང་2009་བར་དུ་གི་བཙན་བྱོལ་བོད་མིའི་ཁ་ཤས་ནང་ཞུས་པ་ན་ཀེན་སར་ན་ནས་འདས་གྲོངས་ཕྱིན་མཁན་དེ་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་2019་གཞི་ལ་བཞག་པ་ནས་ད་ཀེན་སར་མང་ཤོས་འདུག་ཆགས་བསྡད་ཀྱི་རྒྱུ་མཚན་ལ་བརྟེན་བྱས་ནས་ཡང་ཚོགས་པ་འདུག་བཙུགས་པ་རེད། ཚོགས་པ་འདི་གསར་འཛུགས་བྱས་པ་ནས་བཟུང་ད་བར་ནད་པ་ཁྲི་གཅིག་མ་ཟིན་ཙམ་ལ་བརྟག་དཔྱད་བྱེད་ཐུབ་ཡོད་པ་མ་ཟད། འབྲས་སྐྲན་ནད་པ་30་ལྷག་ཙམ་ཞིག་ལ་དངོས་སུ་སྨན་བཅོས་དང་རོགས་རམ་གྱིས་ནད་པ་འགའ་ཞིག་ནད་ལས་སེམས་ཐར་དུ་གཏོང་ཐུབ་པའང་བྱུང་ཡོད་འདུག། མི་མང་པོ་ཞེ་དྲག་ཅིག་ལ་ཡང་ཕན་ཐོགས་པ་འདུག་བྱུང་ཡོད་རེད་ཅེས་ཞུ་བ་ཡིན། ན་ནིང་འདྲ་བོ་ཅིག་ཆ་བཞག་པ་ན་ང་ཚོའི་གི་ལོ་གཅིག་ནང་ལ་ཡང་མི་2000་ཁ་ལྷག་ཅིག་ལ་ལྟ་ཐུབ་པ་བྱུང་ཡོད་རེད། དེ་སྔོན་གོང་ལ་ཡང་མི་4000་5000་ད་དེ་འདྲའི་ཞིག་ཡང་ང་ཚོ་འདུག་བརྟག་དཔྱད་འདུག་སྒྲུབ་ཐུབ་པ་བྱུང་ཡོད་རེད་ཞུ་བ་ཡིན། ཚོགས་པ་འདིས་འབྲས་ནད་ཉུང་དུ་གཏོང་ཐབས་ལ་དམིགས་ནས་གཞིས་སྒར་ཁག་དང་དགོན་སྡེ་ཁག་སློབ་གྲྭ་ཁག་ཏུ་རྒྱ་གར་གྱི་ཆེད་ལས་སྨན་པ་གདན་ཞུས་ཀྱིས་བརྟག་དཔྱད་དང་སྔོན་འགོག་གི་ལས་གཞི་སྤེལ་གྱི་ཡོད་པ་དང་། དེ་བཞིན་ནད་པ་རྣམས་ལ་ནད་གཡོག་དང་སྐད་སྒྱུར་གྱི་རོགས་རམ། ཛ་དྲག་གི་ནད་པ་རྣམས་ལ་ཕྱི་ནང་གི་ཟུག་གཟེར་ཉུང་དུ་གཏོང་ཐབས་ཀྱི་ལྟ་སྐྱོང་སོགས་བྱེད་ཀྱི་ཡོད་པ་རེད་འདུག། ཨ་ནི་ཀེན་སར་གྱི་ད་ཉུང་བ་བཏང་ཡ་དང་དེའི་འཆར་གཞི་ཆེད་དུ་ཡ་ང་རང་ཚོའི་ཀེན་སར་སྔོན་འགོག་གི་ལས་གཞི་ཅིག་གཞིས་ཆགས་ཁག་དེ་ག་ལ་ཡ་འདུག་གཞིས་ཆགས་ཁག་རེད། དགོན་སྡེ་ཁག་སློབ་གྲྭ་ཁག་འདུག་ད་རྒྱ་གར་གྱི་ཡ་ཨེམ་ཆི་ཆེད་ལས་པ་དེ་ཆེན་པོ་དེ་འདྲ་ཞུས་བྱས་ནས་ཡ་ཀེན་སར་གྱི་སྔོན་འགོག་ལས་གཞི་ཞིག་བསམ་གྱི་ཡོད་རེད། དེ་དང་ཟུང་དུ་སྨན་ཁང་ཡ་ཆེན་པོ་དེ་འདྲ་གདན་འདྲེན་ཞུས་བྱས་ནས་ཡ་ཀེན་སར་སྔོན་འགོག་ཆེད་དུ་ཡ་བརྟག་དཔྱད་ཅིག་བྱེད་ཀྱི་ཡོད་རེད། གཉིས་པ་དེ་ཆགས་བསྡད་ཀྱི་ཡོད། འབྲས་སྐྲན་གྱི་ནད་པའི་ཆེད་ལྡི་ལི་བོད་མིའི་གཞིས་སྒར་ནང་མཐུན་རྐྱེན་འཛོམས་ཤིང་ཁང་གླ་དམའ་བའི་སྡོད་ཁང་གསར་རྒྱག་གིས་བོད་མི་སུ་འདྲ་ཞིག་སླེབས་ན་རོགས་རམ་དང་ལྟ་རྟོག་ལྷག་པར་དུ་ཉེ་བའི་ཆར་མྱུར་སྐྱོབ་རླངས་འཁོར་ཞིག་ཉོས་ཏེ་ནད་པ་སུ་འདྲ་ཞིག་བྱུང་ན་སྨན་ཁང་ཁག་ཏུ་དབོར་འདྲེན་སོགས་བྱེད་ཀྱི་ཡོད་པ་དང་། མ་འོངས་པའི་ཆར་བཙན་བྱོལ་བོད་མིའི་སྤྱི་ཚོགས་ཡོངས་ལ་ཁྱབ་ཐུབ་ཆེད་སྔོན་འགོག་དང་བརྟག་དཔྱད་སོགས་ཀྱི་ལས་གཞི་རྒྱ་ཆེ་ཙམ་སྤེལ་གྱི་ཡོད་པ་རེད་འདུག། འདི་ཟླ་བ་གི་ཟླ་མཇུག་ལ་ཡ་ལ་དྭགས་ནས་འདུག་ཅིག་ཕོ་བ་གི་བརྟག་དཔྱད་དང་ཟུང་དུ་ཡ་ཨ་ནི་ཕོ་བའི་ཀེན་སར་གྱི་སྔོན་འགོག་གི་ལས་གཞི་ཞིག་འདུག་བརྩམ་གྱི་ཡོད། འདིའི་རྗེས་ལ་ཡ་གཅིག་རྗེས་གཉིས་མཐུད་ཀྱི་ཡ་གཞིས་ཆགས་ཁག་གས་ལ་ཡ་ད་ལོ་ཡ་ལས་འཆར་དེ་བརྩམ་ཡ་གི་འཆར་གཞི་ཞུ་བ་ཡིན། ཨ་ནི་མ་འོངས་པ་ལ་ཡ་བོད་ཀྱི་འབྲས་ནད་ཚོགས་པའི་ངོས་ཅིག་བྱས་ནས་ཀེན་སར་བོད་པའི་སྤྱི་ཚོགས་ནང་ལ་ཀེན་སར་སུ་འདྲ་ཞིག་ན་བ་ནས་ཡ་ང་ཚོའི་ངོས་ནས་ཡ་གཞིས་ཆགས་ཁག་ག་པར་ཆོད་པ་ནས་ཡ་རོགས་པ་བྱེད་ཐུབ་ཡ་གི་འབད་བརྩོན་དང་དེ་འདྲའི་གི་ཡ་ང་ཚོའི་འཆར་གཞི་ཡོད་ཞེས་ནས་ཞུ་བ་ཡིན། འབྲས་ནད་ཙམ་དུ་མ་ཟད་ལྡི་ལི་ཁུལ་དུ་ཡོད་པའི་ནད་པ་སྤྱི་ཡོངས་ལ་ལུས་སེམས་ཀྱི་ངལ་དུབ་སེལ་ཕྱིར་གླིང་ག་སོགས་སུ་གཟའ་ཉི་མའི་སྤྲོ་འཆམ་སོགས་ཁྲིད་ཀྱི་ཡོད་པ་རེད། སྤྱིར་བཏང་ཚོགས་པ་འདི་ལ་བོད་ཀྱི་ཐེབས་རྩ་དང་དེ་བཞིན་བླ་མ་ཀ་ལུ་རིན་པོ་ཆེ་གཙོས་བོད་ཀྱི་སྤྱི་ཚོགས་ཁྲོད་ནས་འགྲོ་གྲོན་ཆེད་ཞབས་འདེགས་དང་རྒྱབ་སྐྱོར་གནང་གི་ཡོད་པར་བརྟེན་ནད་པ་ཚོ་ལ་བརྟག་དཔྱད་དང་སྨན་བཅོས་སོགས་རིན་མེད་གནང་གི་ཡོད་པ་རེད་འདུག། ཚོགས་པ་འདི་ལ་སྨན་ཞབས་གསུམ་དང་མྱུར་སྐྱོབ་རླངས་འཁོར་ཁ་ལོ་བ་གཅིག་ཆོས་རྒན་རྩིས་པ་གཅིག་འགན་འཛིན་བཅས་ལས་བྱེད་དྲུག་དང་། དེབ་སྐྱེལ་ཟིན་པའི་ཚོགས་མི་40། དང་བླངས་པ་ཧ་ཅང་གི་མང་པོ་ཡོད་པ་རེད་འདུག། ཚོགས་པ་གསར་འཛུགས་གནང་མཁན་ཚེ་རིང་རྡོ་རྗེ་ལགས་ནས་ལྡི་ལིའི་གཙུག་ལག་སློབ་གྲྭ་ནས་ཐོན་རྗེས་རྒྱ་གར་གྱི་སྐྲན་ནད་ཚོགས་པ་ཞིག་གི་ནང་ལོ་གསུམ་མ་ཟིན་ཙམ་ལས་ཀ་བྱས་ཡོད་པ་དང་། དེ་ནས་ཚོགས་པ་འདི་གསར་འཛུགས་ཀྱིས་ནད་པ་ཚོ་ལ་ལྟ་རྟོག་དང་ཞོར་དུ་རྒྱལ་སྤྱིའི་འབྲས་ནད་ཆེད་ལས་སློབ་སྦྱོང་བྱེད་མུས་ཡིན་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་བརྙན་འཕྲིན་ལས་རིམ་ནང་བསྐྱར་དུ་མཇལ་ཡོང་།